༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཏམ་བརྗོད་དང་གློག་བརྙན་འཁྲབ་སྟོན་པ་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་འདུག། ཨོ་སི་ཁྲི་ལི་ཡ་བོད་རིགས་སྤྱི་མཐུན་ཚོགས་པས་ཡུལ་དེའི་ནང་བོད་རིགས་ཁག་ཅིག་གིས་བོད་རིགས་སྤུན་ཟླའི་མཐུན་འབྲེལ་ལྷན་ཚོགས་ཞེས་པ་བཙུགས་པ་དེར་ངོས་ལེན་མེད་པའི་བསྒྲགས་གཏམ་སྤེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དེ་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཚོགས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151 ཤིང་འབྲུག་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་8དང་ཕྱི་ལོ་2024ཕྱི་ཟླ་5པའི་ཚེས་16གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་རྫོང་དཀར་ཆོས་སྡེའི་མཁན་རིན་པོ་ཆེ་དབུས་སློབ་གྲྭའི་སློབ་སྟོན་པ་དང་རྩོམ་སྒྲིག་པ་དགེ་སློང་ཐུབ་བསྟན་ངག་དབང་བཅས་ལ་མཇལ་ཁ་སྩལ་གནང་མཛད་ཅིང་། དགོན་པའི་ངོས་ནས་ཇོ་བོ་ཝ་ཏི་བཟང་པོའི་སྐོར་ཕྱོགས་སྒྲིག་ཞུས་པའི་དཔེ་རྙིང་ཕྱོགས་བསྡུས་པད་དཀར་ཆུན་པོ་ཞེས་པ་ཕྱག་དེབ་པར་སྐྲུན་ཟིན་པ་ཁག་ཅིག་འབུལ་ལམ་ཞུས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཕྱི་ཟླ་5པའི་ཚེས་13ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་སློང་བྱམས་པ་བཟོད་པ་ལགས་དང་རྫོང་དཀར་ཆོས་སྡེའི་སློབ་གྲྭའི་སློབ་སྟོན་པ་དང་རྩོམ་སྒྲིག་པ་རྒན་ཐུབ་བསྟན་ངག་དབང་ལགས་གཉིས་ལ་མཇལ་ཁ་བསྩལ་ཡོད་འདུག། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་འབྲེལ་བའི་སྐོར་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་སློང་བྱམས་པ་བཟོད་པ་ལགས་སུ་བཅར་འདྲི་ཞུས་པར། ཁོང་གིས་ལོ་ཤས་གོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཕགས་པ་ཝ་ཏི་བཟང་པོའི་གསོལ་འདེབས་ཤིག་ལྗགས་རྩོམ་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2021ཕྱི་ཟླ་12པའི་ཚེས་8ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་འཕགས་པའི་གསོལ་འདེབས་ཤོ་ལོ་ཀ་བརྒྱད་ཅན་ཞིག་གྲྭ་ཚང་དུ་འབྱོར་ཡོད་པ་བཞིན། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་མགོན་པོ་གང་ཉིད་མཆོག་གིས་ལྗགས་རྩོམ་མཛད་པའི་ཇོ་བོའི་གསོལ་འདེབས་ཀྱི་ལྗགས་ལུང་བཀའ་དྲིན་བསྩལ་ཡོད་པ་མ་ཟད། ལོ་ཤས་གོང་ནས་རྫོང་དཀར་ཆོས་སྡེའི་སློབ་གྲྭའི་སློབ་སྟོན་པ་དང་རྩོམ་སྒྲིག་པ་རྒན་ཐུབ་བསྟན་ངག་དབང་ལགས་ཀྱིས་ཇོ་བོ་ཝ་ཏི་བཟང་པོའི་རྣམ་ཐར་ཁག་ཕྱོགས་སྒྲིག་ཞུས་པའི་ཕྱག་དེབ་ཞིག་ཡོད་པ་དེ་ད་རེས་༸གོང་ས་མཆོག་གིས་དབུ་འབྱེད་མཛད་ཡོད་པ་ཁོང་ནས་གསུངས་དོན། ཨ་ནི། ཕྱི་ཟླ་5པའི་གི་ཚེས་11ཉིན་ཁ་དེ་ནི་སྐྱབས་མགོན་རིན་པོ་ཆེ་ས་ག་ཟླ་བའི་གི་མ་ཎི་དུང་སྒྲུབ་ཁ་ལ་དབུ་བཞུགས་ཕེབས་པའི་ཁ་ལ་ཡ་ཨ་ནི་ཇོ་བོའི་གི་ཨ་ནི་གསོལ་འདེབས་ཤོ་ལོ་ཀ་བརྒྱད་དེ་ཨ་ནི་ལྗགས་ལུང་ཞུ་ཡས་ཀྱི་ཨ་ནི་སྐལ་བཟང་གི་གོ་སྐབས་བྱུང་ཟེར་ནས་ཞུ་ཡས་ཡིན། ཨ་ནི་དོན་ཚན་དང་པོ་དེ་དོན་དག་བཅར་དགོས་ཡས་དོན་དག་དེ་དང་པོ་དེ་དེ་ཡིན། དོན་དག་གཉིས་པ་དེ་ཨ་ནི་ལོ་ཤས་གོང་ནས་ཨ་ནི་ང་ཚོ་དེ་གྲྭ་ཚང་གི་ད་དགེ་སློང་ཐུབ་བསྟན་ངག་དབང་གིས་ཕྱོགས་སྒྲིག་ཞུས་པའི་ཨ་ནི་འཕགས་པའི་གི་ཨ་ནི་དཔེ་རྙིང་ཕྱོགས་བསྡུས་ཟེར་ནས་ད་བླ་མ་སྐྱེས་ཆེན་དམ་པ་རིས་མེད་ཀྱི་ཨ་ནི་བོད་ཀྱི་སྐྱེས་ཆེན་དམ་པ་མང་པོ་ཅིག་གི་ཨ་ནི་ཇོ་བོ་ཝ་ཏི་བཟང་པོ་གི་ཨ་ནི་གསོལ་འདེབས་དང་རྣམ་ཐར་མང་པོ་ཅིག་ཡོད་པ་དེ་གྱད་དེ་ཨ་ནི་ཕྱོགས་བསྡེབས་ཞུས་བཞག་པ་ཅིག་ཨ་ནི་ཕྱག་དེབ་ཅིག་འདུག་ཟིན་ཡོད། ཕྱག་དེབ་དེ་ད་རེས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དབུ་འབྱེད་དང་ཨ་ནི་པར་ཕུལ་ཡས་བྱས་ནས་འདུག་བྱས་ནས་ད་རེས་གོ་སྐབས་ཞེ་དྲག་བཟང་པོ་བྱུང་། དེ་བཞིན་ཡང་ཁོང་གིས་ཇོ་བོ་ཝ་ཏི་བཟང་པོ་ནི་བོད་བསྟན་སྲིད་དང་ལྷག་པར་དུ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་དམ་ཟབ་ཡོད་པས་བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཇོ་བོ་ཝ་ཏི་བཟང་པོ་གཉིས་ངོ་བོ་དབྱེར་མེད་ཐོག་ནས་དུས་རྒྱུན་དུ་ནས་གསོལ་འདེབས་བསྒྲུབས་པ་ཡིན་ན་བོད་སྤྱི་བའི་བསོད་ནམས་བསགས་ཡག་དང་བོད་དོན་བདེན་མཐའ་མྱུར་དུ་གསལ་རྒྱུར་ཕན་ཐོགས་ཡོད་པ་གསུངས་གནང་སོང་། ཨ་ནི་འཕགས་པ་ཝ་ཏི་བཟང་པོ་དེ་ཨ་ནི་ཅིག་བོད་བསྟན་སྲིད་དང་ཨ་ནི་འབྲེལ་བ་ཡོད་པ་དམིགས་བསལ་གྱི་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ད་ག་ནང་བཞིན་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་སྐུ་ཕྲེང་ལྔ་པ་ནས་བྱས་ནས་སྐུ་ཕྲེང་རིམ་བྱོན་དང་ད་ག་ནང་བཞིན་ཨ་ནི་སྟོད་མངའ་རིས་ཀྱི་ཨ་ནི་ཆོས་རྒྱལ་རྣམ་པ་ཚོ་གི་ཨ་ནི་བོད་ཀྱི་འབྲེལ་བ་ཡོད་པའི་བོད་བསྟན་སྲིད་དང་ཨ་ནི་འབྲེལ་བ་ཡོད་པའི་ཨ་ནི་ཡི་དམ་ཐུགས་རྗེ་ཅན་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གཞིས་བྱེས་གཉིས་ལ་ཡོད་པའི་བོད་མི་ཚང་མ་ལོ་ཨ་ནི་བོད་ཀྱི་སྤྲུལ་སྐུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ལོངས་སྐུ་ཐུགས་རྗེ་ཆེན་པོ་ངོ་བོ་དབྱེར་མེད་ཀྱི་ཐོག་ནས་དུས་རྒྱུན་དུ་ནས་ཨ་ནི་བོད་ཀྱི་གསོལ་འདེབས་སྨོན་ལམ་གྱི་ཐོག་ནས་ཨ་ནི་སྔགས་དེ་ཡང་མ་ཎི་རང་བསགས་བྱས་འདུག་སེ་ང་རང་ཚོ་གསོལ་འདེབས་བྱ་གི་ཡིན་ན་བོད་སྤྱི་པའི་གི་ཨ་ནི་བསོད་ནམས་བསགས་ཡས་དང་ཨ་ནི་བོད་ཀྱི་བོད་དོན་བདེན་མཐའ་མྱུར་དུ་གསལ་ཡས་ཀྱི་ཁྱད་པར་ཡོང་གི་རེད་ཟེར་ནས་འདི་འདྲ་ཞིག་ཞུ་འདོད་བྱུང་། དེ་བཞིན་ཇོ་བོ་ཝ་ཏི་བཟང་པོའི་རྣམ་ཐར་དང་འབྲེལ་བའི་ཕྱག་དེབ་ཕྱོགས་སྒྲིག་ཞུ་མཁན་རྫོང་དཀར་ཆོས་ལྡན་སློབ་གྲྭའི་སློབ་སྟོན་པ་དང་རྩོམ་སྒྲིག་པ་ཐུབ་བསྟན་ངག་དབང་ལགས་ཀྱིས་ཕྱག་དེབ་དེའི་ནང་རྣམ་ཐར་ཁག་བཞི་ཙམ་ཡོད་པའི་སྐོར་གསུངས་དོན། ད་འདི་ཚོའི་ནང་ལོགས་རྣམ་ཐར་ཕལ་ཆེར་ཁག་བཞི་ཞིག་རེད། བཞི་དེ་ནང་ལོགས་གང་ལྟར་རྣམ་ཐར་དད་པའི་ཉིན་བྱེད་ཟེར། གང་ལྟར་བོ་དོང་གི་མཁས་པ་དཔལ་ལྡན་ཐར་གྱིས་མཛད་བཞག་པའི་1051་ལ་དེའི་པར་དེ་ད་ཅིག་དེ་སྔ་ནས་པར་འཁོད་པ་དེ་བྱུང་བཞག་འདི་ནས་1520་ཐམ་པའི་ལོ་ལ་ཡ། ཨ་ནི་འདི་ཀློ་མཁན་ཆེན་གྱིས་མཛད་བཞག་པའི་རྣམ་ཐར་ཞིག་རེད། ད་དྲི་མེད་སྣང་བ་ཟེར་ནས་སྐྱིད་རོང་ཇོ་བོའི་རྣམ་ཐར་དྲི་མེད་སྣང་བ་ཟེར། ད་འདིའི་པར་འདི་དཔེ་རྒྱུན་དཀོན་པོ་ཞེ་པོ་བྱས་ནས། ད་བོད་ཕྱི་ལོགས་ལ་འདིའི་རྣམ་ཐར་ཕྱིས་སུ་ཡོད་པ་ཧ་གོ་མ་གཏོགས་ཅིག་དེ་སྔ་གི་ཡིག་ཆ་དེ་ནང་ལོགས་ཡོད་པ་ཡི་གེ་གསལ་གྱི་མི་འདུག་ལྷག་དོན་དུ་བོད་ནང་ལོགས་ལ་བན་དཀར་རྒྱལ་ཟེར་ཞིག་འདུག་ཁོ་རང་གིས་ཉམས་ཞིབ་བྱེད་ཀྱི་འདུག་ཁོ་རང་གིས་ད་འདི་ཅིག་གསོལ་འདེབས་དེ་འདྲ་ཡོད་པ་ཧ་མ་གཏོགས་ཅིག་གི་རྣམ་ཐར་ཡོད་པ་དེ་ཁོ་རང་ཧ་གོ་མ་ནས། ཨ་ནི་ད་དེ་སྔ་ཕལ་ཆེར་ལོ་མང་པོ་ཞིག་གོང་ལ་རེད། ང་ཚོ་སྐུ་ཞབས་དེ་འདྲའི་ཁེ་ན་ཌ་ལ་ཡ་ཕེབས་པའི་སྐབས་ལ་ཡ། ཐུབ་བསྟན་སྦྱིན་པའི་གི་དགེ་བཤེས་གང་ལྟར་ཐུབ་བསྟན་སྦྱིན་པ་ལགས་ཀྱིས་འདུག་ཟེར་ནས། ཀློ་མཁན་ཆེན་གསུང་འབུམ་ནང་ལོགས་ལ་ཡ་ཇོ་བོའི་སྐོར་དེ་འདྲ་དེ་གསལ་ཡོད་ས་རེད། ཁྱེད་རང་ཉམས་ཞིབ་བྱེད་ཐུབ་ན་ཡག་པོ་ཡོང་ས་རེད། འདུག་གསུངས་པ་གཞིར་བཟུང་བྱས། དེ་སྔ་ང་དེབ་འབྲི་བའི་སྐབས་ལ་བལྟས་པའི་སྐབས་ལ་ཡ་འདི་BDS་ནང་ལོགས་ལ་ད་དཔེ་ཆ་ང་ཚོ་ད་Black and White་ཟེར་བ་ད་གང་ལྟར་ཅིག་དཔེ་མི་སྲིད་པའི་སྐྱོ་བོ་ཞིག་ད་ཡིག་ཆ་དཔེ་གང་ལྟར་ཅིག་དཔེ་གསལ་ཆ་ཁྱོན་ནས་མེད་དོ། ད་འདི་རྩ་བའི་ངའི་ད་རྣམ་ཐར་གཞན་པ་དང་ཉམས་ཞིབ་བྱས་ཡོང་དུས་ཙམ་པ་ལ་ཡ་ཁོ་སྒྲོམ་གཞི་འདྲ་བོ་དེ་མང་པོ་ཅིག་འདྲ་བོ་འདྲ་བོ་ཞིག་གང་བྲིས་བཞག་འདུག་བ། འདུག་ཟེར་ནས་འདི་རྣམ་ཐར་འདི་གའི་གྲས་འདི་ད་ང་ཚོ་རྣམ་ཐར་འདི་ནང་ལོགས་ལ་ཡ་ཁ་གསབ་བྱེད་ཐུབ་པ་ཅིག་དང་ཆ་ཚང་ཅིག་ཡ་བསྐྱར་བཟོ་བྱེད་ཐུབ་པ་ཅིག་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་འགྲེམས་སྟོན་ཚན་པས་ཟླ་བ་འདིའི་ཕྱི་ཚེས་22་ནས་འཕགས་མཆོག་ཝ་ཏི་བཟང་པོ་དང་མང་ཡུལ་སྐྱིད་གྲོང་འཕགས་པ་ལྷ་ཁང་གི་སྐོར་གྱི་འགྲེམས་སྟོན་ཞིག་གོ་སྒྲིག་ཞུ་འཆར་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་5་པའི་ཚེས་10་ཉིན་རྒྱ་གར་གྱི་གཏམ་བརྗོད་འཁྲབ་སྟོན་པ་དང་གློག་བརྙན་འཁྲབ་སྟོན་པ་ར་ཇིད་ཀ་པུར་དང་ན་དིར་ཁཱན། ཤི་མཱཛ་པ་ཏེལ་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་འདུག་གློག་བརྙན་འཁྲབ་སྟོན་པ་ར་ཇིད་ཀ་པུར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཐོབ་རྗེས་ཁོང་ཚོ་ཚང་མར་བྱིན་རླབས་ཆེན་པོ་བྱུང་བའི་ཚོར་བ་བྱུང་ཞེས་ངོ་སྤྲོད་གནང་གི་འདུག་ད་རེས་ཁོང་རྣམས་བོད་ཀྱི་གཏམ་བརྗོད་ཁང་གསར་རྒྱག་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོར་ཕེབས་པ་དང་། ཕྱི་ཟླ་5་པའི་ཚེས་9་ཉིན་དབུ་འབྱེད་གནང་ཡོད་པ་རེད། ཚོགས་ཁང་དེ་རྒྱ་གར་གྱི་གཏམ་བརྗོད་འཁྲབ་སྟོན་གྲགས་ཅན་འདས་པོ་ནི་ལོ་ཧྥར་ས་ཀར་ལགས་ཀྱི་དྲན་རྟེན་དུ་ཁོང་གི་ཨ་མ་ལགས་ཌོ་ལི་ས་ཀར་ལགས་ཀྱིས་རོགས་སྐྱོར་གནང་སྟེ་བཟོ་སྐྲུན་གནང་བ་ཞིག་ཡིན་འདུག་ར་ཇིད་ཀ་པུར་ལགས་ཀྱིས་ཀྱང་གཏམ་བརྗོད་ཁང་གསར་རྒྱག་ཆེད་དཔལ་འབྱོར་གྱི་རོགས་རམ་གནང་ཡོད་པ་རེད། བོད་ཀྱི་གཏམ་བརྗོད་ཚན་པ་དེ་ཐོག་མར་ཕྱི་ལོ་2011་ལོར་གསར་འཛུགས་ཞུས་པ་ནས་བཟུང་བོད་པའི་སྤྱི་ཚོགས་ནང་གཏམ་བརྗོད་འདྲ་མིན་འཁྲབ་སྟོན་གནང་བ་དང་། བོད་པའི་སློབ་གྲྭ་འདྲ་མིན་གྱི་ནང་འཁྲབ་སྟོན་སྒྱུ་རྩལ་ཐོག་སྦྱོང་བརྡར་སྤྲད་འདུག་བོད་ཀྱི་གཏམ་བརྗོད་ཚན་པས་རྒྱལ་སྤྱིའི་སྟེང་བོད་ཀྱི་གནས་སྟངས་དང་བོད་པའི་ཆོས་དང་རིག་གཞུང་གི་གོ་རྟོགས་སྤེལ་ཕྱིར་འཁྲབ་སྟོན་འདྲ་མིན་བྱས་དང་བྱེད་བཞིན་པ་དང་། བོད་ཀྱི་གཏམ་བརྗོད་ཚན་པས་2022་ལོར་པཱ་ལགས་ཞེས་པའི་གཏམ་བརྗོད་དེ་རྒྱ་གར་དང་ཡུ་རོབ་ཀྱི་ཡུལ་ལུང་གཙོས་རྒྱལ་ཁབ་མང་པོའི་ནང་འཁྲབ་སྟོན་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16་པའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དེ་ཕྱི་ཟླ་5་པའི་ཚེས་13་ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་དབུ་འཛུགས་ཀྱིས་ཕྱི་ཚེས་14་བར་ཉིན་གྲངས་གཉིས་རིང་ཚོགས་ཡོད་པ་དང་། འདི་ནི་ཚོགས་ཆུང་འདིའི་ལོ་འཁོར་ཚོགས་འདུ་ཐེངས་གཉིས་པ་དེ་ཡིན་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་རེས་ཀྱི་ཚོགས་འདུ་འདིའི་ཐོག་གཙོ་བོ་བོད་ནང་གི་གནས་ཚུལ་མཁོ་སྒྲུབ་ཞུ་རྒྱུས་མཚོན་བོད་དོན་ཞུ་གཏུག་གནང་ཕྱོགས་ཀྱི་ཐབས་ཇུས་ཀྱི་ལས་དོན་ཐད་བཀའ་བསྡུར་གནང་ཡོད་པ་འགྲེལ་བརྗོད་གནང་བྱུང་། སུད་སི་ལན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སུད་སིའི་ཛུ་རིག་གནམ་གྲུའི་ཐང་གི་ཉེ་འདབས་ཧོལ་ཌེན་གསོལ་མགྲོན་ཁང་གི་ཚོགས་ཁང་གི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་ཕྱི་འབྲེལ་བཀའ་བློན། བདེ་སྲུང་བཀའ་བློན། ཆབ་སྲིད་དྲུང་ཆེ། བདེ་སྲུང་དྲུང་ཆེ། སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ། སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཚེ་རྒྱལ། དེ་བཞིན་སློབ་སྟོན་པ་སྐུ་ངོ་བཀའ་ཟུར་བསྟན་པ་ལགས་དང་སུད་སི་དོན་གཅོད་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་སོགས་ལྷན་འཛོམས་ཀྱིས་སྤྱི་ཟླ་5་པའི་ཚེས་13་ཉིན་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ལྷན་ཚོགས་ཐེངས་དྲུག་པ་དབུ་འཛུགས་གནང་བ་དང་། ཚེས་14་ཉིན་ལྷན་ཚོགས་གྲོལ་ལ་ཉེ་བའི་མཚམས་ལྷན་ཚོགས་གོ་སྒྲིག་གནང་མཁན་གྱི་འབྲེལ་ཡོད་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཐེངས་འདིའི་ལྷན་ཚོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་འདི་རེད། ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་རྒྱས་འཛོམས་ཚོགས་འདུ་ཐེངས་དྲུག་པ་འདི་ད་རིང་འདིར་སུད་སི་གི་གྲོང་ཁྱེར་ཛུ་རིག་ལ་འདུག་སེ་བསྐྱངས་ཡ་ཐུགས་གཏན་འཁེལ་བ་ནང་བཞིན་དེ་ཁ་སང་ཚེས་13་ནས་བྱས་ནས་ད་དེ་རིང་ཚེས་14་བར་དུ་ཉི་མ་གཉིས་འདྲ་པོ་ཞིག་ཐོག་མའི་ཆར་བྱས་ན་ཉི་མ་གསུམ་རེད། ད་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་གི་མཛད་འཆར་རེད། ཨ་ནི་ཕྱི་དྲིལ་སྐུ་ངོ་བཀའ་བློན་མཆོག་གི་མཛད་འཆར་བྱས་ཕྱིན་ད་དེ་རིང་ང་ཚོ་ཉི་མ་གཉིས་ནང་ལ་ཡ་ང་ཚོའི་མཇུག་སྒྲིལ་ཡ་འདྲ་པོ་ཞིག་འདུག་བང་སྒྲིག་ཡོད་ཞུ་ཡ་ཡིན། གཏན་འཇགས་ཐབས་ཇུས་ཚོགས་ཆུང་གིས་ལྷན་ཚོགས་གནང་པའི་བརྒྱུད་རིམ་གྱི་ཁྲོད་མུ་མཐུད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་གོ་སྐབས་དང་བསྟུན་ཏེ་ལས་འགུལ་གནང་ཕྱོགས། དེ་བཞིན་བོད་ནང་གི་དངོས་ཀྱི་གནས་ཚུལ་རྣམས་མཁོ་སྒྲུབ་གནང་ཕྱོགས་ཀྱི་ཐད་ཕན་ཚུན་བསམ་གྲོས་ཞིབ་བསྡུར་གནང་གི་ཡོད་ཅེས་ཁོང་གིས་མུ་མཐུད་གསུངས་དོན་དུ། ཚོགས་འདུའི་སྐབས་སྐབས་ལ་ཡ་ད་ཚོགས་འདུའི་སྐབས་སྐབས་ལ་གྲོས་གཞི་འདྲ་མིན་རེ་ཐོག་རེད། གཙོ་བོ་དེ་ང་ཚོ་བོད་དོན་འཐབ་རྩོད་དང་འབྲེལ་བ་ཡོད་ཐོག་ནས་ད་བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱས་དེ་ཡི་དེ་ང་ཚོ་ནུས་པ་ལྡན་པའི་ཐོག་ནས་ག་འདྲ་བྱེད་དགོས་ཀྱི་འདུག་རེད་བ། ཨ་ནི་ད་ག་ནང་བཞིན་གཅིག་རྒྱལ་སྤྱིའི་ནང་ལ་ད་ང་ཚོ་བོད་དོན་ཞུ་གཏུག་གི་ལས་འགུལ་ཕྱོགས་གང་ས་ནས་སྤེལ་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་ད་ང་ཚོ་ད་ལྟ་དང་བླངས་ཞུ་གཏུག་གི་ད་རུ་ཁག་ཟེར་ནས་མི་འདུག་སྡེ་ཚན་མང་པོ་ཅིག་ད་རྒྱལ་ཁབ་མང་པོ་ཅིག་ནང་ཕྱིའི་རྒྱལ་ཁབ་མང་པོ་ཅིག་ནང་ལྷག་པར་དུ་རྒྱ་གར་རེད། ཨ་ནི་ཨ་རི་རེད། ཡུ་རོབ་རེད། ག་ས་ག་ལ་ཡ་ བཙུགས་བྱས་ནས་ཡོད་རེད། དེ་གས་དེ་ད་ང་ཚོ་ལས་འགུལ་ཞུ་གཏུག་གི་ལས་འགུལ་དེ་གས་དེ་ད་ང་ཚོ་ཚགས་ཚུད་པ་ག་འདྲ་བཏང་དགོས་འདུག་ནུས་པ་ལྡན་པ་ག་འདྲ་བྱེད་དགོས་འདུག་རེད་པ། གཙོ་བོ་སྲིད་སྐྱོང་བཀའ་བློན་དྲུང་ཆེ་བྱས་ན་ཆེས་མཐོའི་ལྷན་ཚོགས་རེད་འདུག་ཨང་། དེ་ཡིན་ཙང་འདི་ནང་དེ་གཙོ་བོ་འདི་གནང་གི་ཡོད་ན་རྒྱ་བོད་སྐོར་དེ་ལས་ཡང་རྒྱ་བོད་ཞི་མོལ་སྐོར་དེ་ལས་གནས་ཚུལ་དེ་འདྲའི་ཕར་ཚུར་སྦྱང་བཤད་གནང་གི་ཡོད་རེད་པས། ད་ལྟའི་སྐབས་ལ་དམིགས་བསལ་གང་ཡང་ཡོད་མ་རེད། ད་སྤྱིར་བཏང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོངས་གྲགས་བཀའ་གནང་དེ་ལ་ད་གཅིག་གི་ཕྱོགས་ག་ས་ག་བ་ཅིག་ནས་ད་འབྲེལ་བ་བྱེད་བསྡད་མཁན་དེ་ཡོང་གི་འདུག་ཟེར་ནས་ཡོངས་གྲགས་བཀའ་གནང་བསྡད་ཀྱི་འདུག་ག་ད་ད་ལྟའི་གནས་སྐབས་ལ་དེ་འདྲའི་ཙམ་ཅིག་རེད། གཏན་འཇགས་ཐབས་ཇུས་ཀྱི་ལྷན་ཚོགས་ཐེངས་དྲུག་གནང་པ་བརྒྱུད་བོད་དོན་འཐབ་རྩོད་ལ་རྒྱལ་སྤྱིའི་ཁྱོན་ནས་རྒྱབ་སྐྱོར་གྱི་དཔལ་ཡོན་གོང་འཕེལ་འགྲོ་གི་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་བོད་དོན་རྒྱབ་སྐྱོར་དེ་གནས་ཚད་ད་ཤུགས་ཆེ་རུ་འགྲོ་གིན་འདྲ་པོ་ཞིག་ཚོར་བ་ཡོང་གི་འདུག་རེད་པ། གང་ཟེར་ན་ད་ཅིག་གི་མི་མང་དཀྱིལ་ལ་ཡ་ད་ཅིག་གི་སྐུ་མདུན་གྱི་དགོངས་པ་རེད། སྐུ་མདུན་ད་དགོངས་གཞི་ཇི་སོང་ཇི་བཞིན་ད་གང་ལྟར་སྐུ་མདུན་མཇལ་མྱོང་པ་དང་སྐུ་མདུན་གྱི་གསུང་ཐོས་མྱོང་པ་དང་དེ་འདྲའི་ད་ཅིག་གི་སྤྱི་ཚོགས་ག་བ་ཡིན་ན་ད་རྒྱ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། གཞུང་རེད། གཞུང་ཡི་ནང་ལ་ཡིན་ན་རེད། གྲོས་ཚོགས་ནང་ལ་ཡིན་ན་རེད། མི་མང་དཀྱུས་མའི་ནང་ལ་ཡིན་ན་རེད། བོད་དོན་ཐོག་ལ་ཡང་ད་ལྟ་ཅིག་གི་གནས་ཚད་མཐོ་པོ་ཡོད་རེད་ཟེར་ངས་འདི་ངོས་འཛིན་ཞུ་གི་ཡོད། མཇུག་ཏུ་ཐེངས་འདིའི་སྲིད་སྐྱོང་གི་མཛད་འཆར་དང་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་མཛད་འཆར་གོ་སྒྲིག་གནང་མཁན་སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སུ་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ཛུ་རིག་ནས་མི་མང་གི་གསུང་བཤད་དང་སྦྲགས་ནས་ནི་དབུ་འཛུགས་གནང་བ་རེད། ད་ཕལ་ཆེར་བདུན་ཕྲག་གསུམ་མ་ཟིན་གྱི་མཛད་འཆར་འདྲ་བོ་ཅིག་རེད། དེ་ནས་ད་རྒྱལ་ཁབ་ང་རང་ཚོ་སུད་སི་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་འོག་གི་རྒྱལ་ཁབ་སུད་སི་བརྩིས་པའི་ཨ་ནི་ཨི་ཊ་ལི། ཨོ་སི་ཊི་རི་ཡ། འཇར་མ་ནི་ལ་ཡ་ཨ་ནི་ཆིབས་བསྒྱུར་གནང་བ་རེད། འདིའི་ནང་ལ་ཡ་ད་གནད་ཡོད་མི་སྣ་མཇལ་འཕྲད་དང་ཚོགས་འདུ་གལ་ཆེན་པོ་ཁག་མང་པོ་ཅིག་ཚོགས་གནང་བ་རེད། སྤྱི་ཡོངས་ནས་ཅིག་གཟིགས་པ་ཡིན་ན། མཛད་འཆར་ཧ་ལས་པ་ཡག་པོ་ཅིག་དོན་དག་འགྲུབ་པོ་ཡག་པོ་བྱུང་སོང་ཞུ་ཡ་ཡིན། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ལྷན་ཚོགས་དེ་ཐོག་མའི་ཆར་སྤྱི་ཟླ་5་པའི་ཚེས་13་ནས་15་བར་ཚོགས་གཏན་འཁེལ་ཡོད་ཀྱང་། ད་ཆ་སྲིད་སྐྱོང་མཆོག་ཕ་རན་སིར་ཕེབས་རྒྱུའི་མཛད་འཆར་ཡོད་པའི་ཐོག་ཕྱི་འབྲེལ་བཀའ་བློན་དང་ཕྱི་འབྲེལ་དྲུང་ཆེའང་གཞན་ཞིག་ལ་ཕེབས་རྒྱུའི་མཛད་འཆར་ཡོད་སྟབས། ཚེས་14་ནས་གཞི་རྩའི་ཐོག་མཇུག་བསྡོམས་གནང་གི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་གནང་སའི་མགྲོན་ཁང་དེ་མདུན་ནས་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཐེ་ཝན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཐུགས་གཏན་འཁེལ་འདུག་འདི་ནི་སྐབས་11་པའི་ཐེ་ཝན་གྲོས་ཚོགས་འཐུས་མི་གསར་འདེམས་གནང་བའི་རྗེས། ཐེ་ཝན་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཧུའང་སན་ཧན་མཆོག་གིས་ཐེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཀྱི་དབུ་འབྱེད་མཛད་སྒོར་གདན་ཞུ་གནང་བ་ཞིག་ཡིན་འདུག་ཅིང་། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱི་དབུ་ཁྲིད་འོག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ཡོད་འདུག་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་ཕྱི་ཚེས་14་ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་ཐེ་ཝན་གྱི་གཞུང་ཚབ་བོ་ཤན་ཀེར་མཆོག་དང་མཇལ་འཕྲད་གནང་ཞིང་། ཐེ་ཝན་དང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་འཕེལ་རིམ་དང་ཐེ་ཝན་དང་བོད་མིའི་དབར་འབྲེལ་ལམ་དམ་ཟབ་གནང་ཕྱོགས་ཐད་བཀའ་མོལ་ལྷུག་པོ་བྱུང་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1997་ལ་ཡ་ཕ་གིའི་ནང་སུ་མགྲོན་འབོད་གནང་བྱས་ནས་ཕར་ཆིབས་བསྒྱུར་གནང་བ་ནས་བཟུང་། ད་ང་ཚོ་ལ་ཡ་བོད་མི་དང་ཐེ་ཝན་གྱི་བར་ལ་ཡ་མི་མང་གི་མཛའ་འབྲེལ་འགོ་ཚུགས་པ་ཙམ་མ་ཟད་པའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་དང་ཐེ་ཝན་གྱི་གྲོས་ཚོགས་ང་ཚོ་འགོ་ཚུགས་བསྡད་པ་དེ། ད་ང་ཚོའི་མཛའ་འབྲེལ་དེ་ཤུགས་ཆེ་རུ་ག་འདྲས་བཏང་དགོས་ཀྱི་ཡོད་མེད། ཨ་ནི་མཛའ་འབྲེལ་དེ་ཤུགས་ཆེ་རུ་བཏང་པ་ཡིན་ན་གཉིས་ཆར་ལོགས་ལ་ཡ་ཐུགས་ཕན་གསོས་བྱས་བྱས་ང་ཚོ་བོད་མི་ཚོ་ལ་ཡིན་ནའི་ཁེ་ཡང་རྒྱ་སྐད་སྦྱང་ཡས་དང་དེ་འདྲས་ཀྱི་གོ་སྐབས་ཡོད་མེད་དང་། ཡང་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཁེ་ཡང་ཅིག་རྒྱ་གར་ནང་ལོགས་ལ་ཡ་གནས་བབ་དེ་འདྲ་ཅིག་བཙལ་གྱི་ཡོད་པ་ཡིན་ན་དེ་གས་ལ་ཡ་བོད་པའི་གི་ཐོག་ནས་ཅིག་མཐུན་འགྱུར་ག་རེ་ཞུ་ཡས་ཡོད་དང་དེ་འདྲའི་ཐོག་ལ་ང་ཚོ་བཀའ་མོལ་ཅིག་བྱུང་སོང་། སྤྱི་འཐུས་ཚོགས་གཞོན་གྱིས་སྣེ་ཁྲིད་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཐེ་ཝན་དུ་ཕེབས་པའི་སྐབས་དེར་ཕྱི་ཟླ་5་པའི་ཚེས་20་ཉིན་སྲིད་འཛིན་གསར་པ་ལའེ་ཆིང་ཏེ་ཡིས་སྲིད་འཛིན་ལས་འཁུར་དམ་འབུལ་ཞུ་བའི་ཉིན་མོ་ཡང་འཁེལ་གྱི་ཡོད་པ་རེད། ཐེ་ཝན་གྱི་དམངས་གཙོའི་ལམ་ལུགས་དང་འོས་བསྡུའི་ལས་རིམ་ཁག་གིས་ཐེ་ཝན་མི་མང་གི་ཚད་མཐོའི་རང་དབང་མཚོན་པ་མ་ཟད། འཛམ་གླིང་ཡོངས་ལ་དེ་དོན་བརྡ་ལན་སྤྲད་ཐུབ་པའི་རྒྱལ་ཁ་ཞིག་ཀྱང་ཡིན་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་པོམ་པེའོ་མཆོག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཧོང་ཀོང་དང་རྒྱ་སྐད་སྡེ་ཚན་ལ་དམིགས་བསལ་བཅར་འདྲིའི་གོ་སྐབས་ཤིག་གནང་བའི་སྐབས་གསུངས་འདུག་ཐེ་ཝན་གྱི་སྲིད་འཛིན་གསར་པའི་དམ་འབུལ་གྱི་མཛད་སྒོ་དེ་ཕྱི་ཟླ་5་པའི་ཚེས་20་ཉིན་གནང་རྒྱུ་ཡིན་པ་རེད། Exactly right. The new leadership will put Taiwan first, just as we put America first. And that's wholly appropriate. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་པོམ་པེའོ་མཆོག་གིས་ཕྱི་ལོ་2020་ལོར་རྒྱ་ནག་གཞུང་གིས་ཧོང་ཀོང་གི་མང་གཙོའི་ལས་འགུལ་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་སྐབས། རྒྱ་ནག་གཞུང་གིས་ཧོང་ཀོང་རང་སྐྱོང་གི་གནས་བབ་ཡོངས་སུ་ཉམས་ཆག་སུ་བཏང་ཟིན་པ་གསུངས་ཏེ་སྐྱོན་བརྗོད་ཆེན་པོ་གནང་ཡོད་པ་རེད། ཁོང་གིས་ཕྱི་ཟླ་5་པའི་ཚེས་15་ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཧོང་ཀོང་གི་གནས་བབ་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནི་རྒྱ་ནག་མི་མང་གི་བདེ་དོན་ཐད་སེམས་ཁུར་མེད་པའི་སྲིད་དབང་གཅིག་སྡུད་པའི་དཔོན་རིགས་ཤིག་ཡིན་པ་གསུངས་འདུག So, I too think Hong Kong is from an era gone by. ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་རྒྱ་ནག་ཏུ་ཕྱིར་སྐྱོད་བྱེད་བཞིན་ཡོད་ཅིང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་པོམ་ཕེའོ་མཆོག་གིས་ཞི་ཅིན་ཕིང་དང་པུ་ཏིན་གཉིས་ནི་སྲིད་དབང་གཅིག་སྡུད་པ་ཡིན་པ་དང་། དེ་གཉིས་ལག་འབྲེལ་གྱི་ཐོག་ནས་འཛམ་གླིང་སྤྱིའི་ཁེ་ཕན་ལ་གནོད་འཚེ་བཟོ་མཁན་ཡིན་པར་ངོས་འཛིན་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་13གྱི་འཛིན་རིམ་12ཀྱི་ཡིག་རྒྱུགས་འཕྲོད་མཁན་བོད་རིགས་སློབ་ཕྲུག་བརྒྱ་ཆ་99.69བྱུང་བ་འདི་ནི་རྒྱ་གར་རྒྱལ་ཡོངས་ནང་རྒྱུགས་འཕྲོད་པའི་གྲངས་ཚད་མཐོ་ཤོས་ཆགས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། འདི་ལོ་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12དང་10པ་གི་ཡིག་ཚད་ཀྱི་གྲུབ་འབྲས་སྐར་གྲངས་ཉེ་ཆར་སྤྱི་ཟླ་5པ་གི་ཚེས་པ་13གི་ཉི་མ་ཡོངས་བསྒྲགས་གནང་ཡོད་ཅིང་། འཛིན་རིམ་12ཀྱི་ཡིག་ཚད་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་13མཉམ་ཞུགས་གནང་སྟེ། ཡིག་རྒྱུགས་འཕྲོད་པ་གི་གྲངས་ཚད་བརྒྱ་ཆ་99.69ལོན་པ་མ་ཟད། སློབ་གྲྭ་ཁག་13ལས་སློབ་གྲྭ་11གིས་བརྒྱ་ཆ་100ཐམ་པ་ཡིག་ཚད་འཕྲོད་ཡོད་པ་སོགས་ཀྱིས། རྒྱ་གར་རྒྱལ་ཡོངས་ཀྱི་རྒྱུགས་འཕྲོད་པ་གི་གྲངས་ཚད་མཐོ་ཤོས་སུ་གྱུར་ཡོད་ཅིང་། ཞིབ་ཕྲ་གི་གནས་ཚུལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ལོའི་གི་ད་འཛིན་རིམ་12འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་དེ་སློབ་གྲྭ་13ཞིག་ཡོད་རེད། དེའི་ནང་ལོགས་ལ་ཁྱོན་བསྡོམས་སློབ་ཕྲུག་962མཉམ་ཞུགས་གནང་ཤག། དེའི་གི་ད་སྤྱི་ཡོངས་ཀྱི་ཨ་ནི་ཅིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདྲ་བོ་ཞིག་རྩིས་བསྐོར་བ་ཡིན་ན་ཨ་ནི་99.69དུ་ལོན་བསྡད་ཤག། དེ་ནས་འཛིན་རིམ་12ཀྱི་སློབ་གྲྭ་13ནང་ནས་ཨ་ནི་11སློབ་གྲྭ་11གིས་བརྒྱ་ཆ་100ཡིག་རྒྱུགས་འཕྲོད་ཐུབ་པ་བྱུང་ཤག་ཟེར་ལབ་ནས་དེ་གནས་སྟངས་གཅིག་འདི་རེད་ཤག། ད་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་སྡེ་ཚན་ད་KV ད་ནང་བཞིན་གྱི་JNV ད་ནང་བཞིན་གྱི་ད་སྒེར་གྱི་སློབ་གྲྭ་མང་པོ་ཅིག་ཡོད་རེད་བ། དེ་ཚོའི་གི་ཆ་སྙོམས་ད་ནང་བཞིན་གྱི་རྒྱ་གར་རྒྱལ་ཡོངས་ཀྱི་ཆ་སྙོམས་འདྲ་བོ་ཆ་བཞག་པ་ཡིན་ན་རྒྱུགས་འཕྲོད་པའི་གི་བརྒྱ་ཆ་དེ་87ཚེག་ག་ཚོད་རེ་ཞིག་རེད། ད་ད་ལྟ་99.69ཆགས་འདུག་ར། བོད་པའི་སློབ་གྲྭ་ཚང་བརྩིས་པ་ཡིན་ན། དེ་འདྲ་སོང་ཙང་སྤྱི་ཡོངས་ཀྱི་དཔེ་མི་སྲིད་པའི་ཡག་པོ་ཆགས་ཤག་ཟེར་ལབ་ནས་འོ་དེ་གཅིག་ཞུ་ཡ་ཡིན། གཞན་ཡང་འདི་ལོ་རྒྱ་གར་རྒྱལ་ཡོངས་འཛིན་རིམ་10པ་གི་ནང་ཤེས་རིག་གི་ཁྱབ་ཁོངས་སློབ་གྲྭ་ཁག་23འཛུལ་ཞུགས་བྱས་ཡོད་པ་དང་། དེ་ཚོའང་ཡིག་རྒྱུགས་འཕྲོད་པ་གི་བརྒྱ་ཆ་97.12ཆགས་ཡོད་པ་གི་ཁར། སློབ་གྲྭ་ཁག་23ནས་སློབ་གྲྭ་13གི་ཡིག་རྒྱུགས་བརྒྱ་ཆ་100ཐམ་པ་འཕྲོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། དེ་ནས་འཛིན་རིམ་10པའི་ནང་ལ་ད་ཡིག་རྒྱུགས་ནང་མཉམ་ཞུགས་བྱེད་མཁན་གྱི་སློབ་གྲྭ་23ནས་ཁྱོན་བསྡོམས་སློབ་ཕྲུག་འདི་ཨ་ནི་1007འདུག་སེ་མཉམ་ཞུགས་བྱས་ཤག། ཡིག་རྒྱུགས་འཕྲོད་པའི་གི་ཁོངས་ལ་སློབ་ཕྲུག་978འདུག། འདིའི་གི་ད་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་དེ་རྩིས་བསྐོར་བ་ཡིན་ན་ཨ་ནི་97.12རེད་ཤག། ད་ག་ནང་བཞིན་གྱི་ད་སློབ་གྲྭ་23ནང་ལོགས་ནས་སློབ་གྲྭ་13འདི་ཨ་ནི་བརྒྱ་ཆ་100ཡིག་རྒྱུགས་འཕྲོད་ཐུབ་པ་བྱུང་ཤག་ཟེར་ལབ་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་སྤྱི་ཡོངས་ཀྱི་ཅིག་ང་ཚོ་ད་འདས་པའི་གི་ལོ་ཁ་ཤས་མཉམ་དུ་བསྡུར་བ་ཡིན་ན་ཏན་ཏན་ཅིག་གྲངས་འབོར་གྱི་ཆ་ནས་ཡང་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདི་ཡང་འཕར་ཤག་ལ། ད་ག་ནང་བཞིན་གྱི་སྤུས་ཚད་ཀྱི་ཐོག་ནས་ཆ་སྙོམས་ཀྱི་བརྒྱ་ཆ་ཡང་ག་ལ་གང་འཚམ་ཅིག་ཡར་འཕར་ཤག་ཟེར་ལབ་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་ན་ནིང་གི་ལོ་གི་འཛིན་གྲྭ་12ཀྱི་ཡིག་ཚད་འཕྲོད་པ་གི་གྲངས་ཚད་ནི་བརྒྱ་ཆ་98.39ཡིན་པས་འདི་ལོ་བརྒྱ་ཆ་1ལྷག་འཕར་ཡོད་པ་གི་མུར། ཆ་སྙོམས་སྤུས་ཚད་ཀྱི་ཆ་ནས་ཀྱང་ན་ནིང་བརྒྱ་ཆ་73.31ཡིན་པ་དང་། འདི་ལོ་བརྒྱ་ཆ་75ལྷག་ཡིན་པ་མ་ཟད། འཛིན་གྲྭ་10པ་ལ་མཚོན་ནའང་ཡིག་རྒྱུགས་འཕྲོད་པ་གི་གྲངས་ཚད་ན་ནིང་བརྒྱ་ཆ་95.78དང་། འདི་ལོ་བརྒྱ་ཆ་97.12ཡིན་པས་བརྒྱ་ཆ་2ཡར་འཕར་ཡོད་པ་དང་། སྤུས་ཚད་ཀྱི་ཐོག་ནས་ཀྱང་ན་ནིང་བརྒྱ་ཆ་61.74དང་། འདི་ལོ་བརྒྱ་ཆ་63.3ཡིན་པས་སྔ་ལོ་དང་བསྡུར་ན་ཡར་རྒྱས་སུ་ཕྱིན་པ་དང་ཆབས་ཅིག། ཡང་འདི་ལོ་སྤྱིར་བཏང་སམ་བྷོ་ཊ་གི་ཁྱབ་ཁོངས་ཡིན་པ་གང་ཞིག་ལ། དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ནས་སམ་བྷོ་ཊ་གི་ཁྱབ་ཁོངས་སུ་མིང་བསྒྱུར་བྱས་མ་ཟིན་པ་གི་གཏན་སློབ་ཁག་ཅིག་ཡོད་པ་རྣམས། རྒྱ་གར་དབུས་གཞུང་གིས་ཐད་ཀར་རོགས་སྐྱོར་གྱི་སློབ་ཚོགས་ཁག་ནས་རྩེ་ཕུད་ཆགས་ཡོད་པའང་འགྲེལ་བརྗོད་གནང་གི་འདུག། ཁོ་རང་ཚོའི་གི་ད་གང་ཅིའི་ཐོ་ནང་ལོགས་ལ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཟེར་ལབ་ནས་མིང་འཁོད་བསྡད་ཡོད་རེད། དེ་འདྲ་སོང་ཙང་ད་དེའི་གི་ཁོངས་ལ་ཡོད་པའི་གི་ད་མིང་བསྒྱུར་བྱེད་མ་ཐུབ་པའི་གི་སློབ་གྲྭའི་ནང་ལོགས་ལ་ད་ད་ལྟ་སློབ་གྲྭ་མང་པོ་ཅིག་ཡོད་རེད། ད་མ་སུ་རི་གཏན་སློབ་ལ་སོགས་པ་གི་ཧ་བ་པུར་གཏན་སློབ་རེད། ད་འདི་མ་ཡིན་པའི་གི་སློབ་གྲྭ་ག་ལ་གང་འཚམ་ཅིག་འདུག། དེ་ཚོ་ཆ་ཚང་ཅིག་དབུས་བོད་སློབ་འཛིན་ཚོགས་ཀྱི་མཚན་ཐོག་ལ་ད་ལྟ་ཡང་དེབ་སྐྱེལ་ཡོད་ཙང་དེའི་གྲངས་འདི་ད་ག་རེ་ཞུ་དགོས་རེད། ག་ལབ་དགོས་རེད། ད་ཅིག་ད་སྡེ་ཚན་ཆ་བགོས་བྱས་པ་ཡིན་ན་ཁོ་རང་ཚོ་ཡིན་པ་ཡིན་ན་ད་ལྟ་CTSA ལབ་ཡ་འདྲ་བོ་དང་KV ལབ་ཡ་སོགས་འདྲ་བོ་དང་ན་བོ་དེ་ལབ་ཡ་འདི་ཚོ་ཚང་མ་དམིགས་སུ་བཀར་བྱས་ནས་ག་རེ་བྱས་ནས་བསྟེན་དགོས་ལབ་ན་འདི་ཚོ་ཆ་ཚང་ཅིག་རྒྱ་གར་དབུས་གཞུང་ནས་ཐད་ཀར་རོགས་སྐྱོར་བྱས་པའི་གི་ད་སློབ་གྲྭའི་སྡེ་ཁག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་གི་ཁོངས་ནས་ཨ་ནི་ད་རྩེ་ཕུད་འདི་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་ཆགས་བསྡད་ཤག་གསུང་གི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་ག་རེ་ད་ང་རང་ཚོ་གི་ད་ཅིག་གི་ནང་ལོགས་ནས་མཁྱེན་རྟོགས་ཡོད་པའི་ཐོག་ནས་ག་རེ་ཧ་གོ་གི་རེད་ལབ་ན་ཨ་ནི་འདི་ད་ལྟ་སམ་བྷོ་ཊ་གི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་ཟིན་པའི་གི་སློབ་གྲྭ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གྲངས་ད་རྩེ་ཕུད་ཡིན་པ་ཅིག་སྟོན་གྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་སམ་བྷོ་ཊ་གི་ཁྱབ་ཁོངས་སློབ་གྲྭ་ཁག་དང་རྡ་ས་བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་ཁག་དེ་བཞིན་མ་སུ་རི་བོད་ཁྱིམ་སློབ་གྲྭ་སོགས་རྒྱ་གར་ནང་ཡོད་པ་མ་ཟད། བལ་པོ་རྒྱལ་ཁབ་དང་གངས་ཅན་བདེ་རྩ་གི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བཅས་ཚུད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཕྱི་ལོ་2013ལོར་ཨོ་སི་ཀྲེ་ལི་ཡ་ནང་ཨོ་སི་ཀྲེ་ལི་ཡའི་བོད་རིགས་སྤུན་ཟླའི་མཐུན་འབྲེལ་ལྷན་ཚོགས་ཞེས་པ་ཅིག་བཙུགས་འདུག་ཅིང་། ལྷན་ཚོགས་དེ་ཨོ་སི་ཀྲེ་ལི་ཡ་ནང་གནས་སྡོད་དཔལ་འབྱོར་ཚེ་རིང་དང་འཕྲིན་ལས་རིན་ཆེན་གཉིས་ཀྱིས་སྣེ་ཁྲིད་བྱེད་བཞིན་ཡོད་འདུག་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པས་བོད་རིགས་སྤུན་ཟླའི་མཐུན་འབྲེལ་ལྷན་ཚོགས་ཟེར་བའི་སྣེ་ཁྲིད་པ་གཉིས་ཀྱིས་སྔ་ཕྱི་བར་གསུམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས། ཡང་བོད་མི་མང་གི་ཁེ་ཕན་བཅས་གང་ལ་ལྟོས་མེད་ཀྱིས་རྒྱ་ནག་གཞུང་གི་བྱེད་སྒོ་ཆེ་ཆུང་སྣ་ཚོགས་སུ་འཛུལ་ཞུགས་བྱས་པ་མ་ཟད། བོད་མི་གཞན་ཚོའང་ཚོགས་པ་དེའི་ནང་ཞུགས་ཐབས་སུ་ཤུགས་རྐྱེན་སྤྲོད་ཐབས་བྱས་པ་དེ་ནི་མགོ་སྐོར་བསླུ་བྲིད་དང་ངན་ཇུས་བཤམས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ། ཕྱི་ཟླ་5པའི་ཚེས་12ཉིན་བོད་རིགས་སྤུན་ཟླའི་མཐུན་འབྲེལ་ལྷན་ཚོགས་ཟེར་བ་དེར་སྐྱོན་བརྗོད་འཁོད་པའི་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་འདུག་དེའི་ནང་རྒྱ་ནག་དང་འབྲེལ་བ་ཡོད་པའི་ཚོགས་པ་དེར་ངོས་ལེན་མེད་ཅེས་བརྗོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་རིགས་སྤུན་ཟླའི་མཐུན་འབྲེལ་ལྷན་ཚོགས་ཟེར་བར་ཚོགས་པ་འདི་འཛུགས་མཁན་བོད་མི་དཔལ་འབྱོར་ཚེ་རིང་དང་འཕྲིན་ལས་རིན་ཆེན་གཉིས་ལ་འབྲེལ་བ་བྱས་ཀྱང་མཐུད་ཐུབ་མ་བྱུང་། བོད་མིའི་བཙན་བྱོལ་སྤྱི་ཚོགས་ནང་གི་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་ཐེངས་29པ་འདི་བཞིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་དབུ་འཛུགས་གནང་ཡོད་པ་རེད། ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་15ཉིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པ་དེ་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ནང་འཚོགས་རྒྱུ་དབུ་འཛུགས་གནང་སོང་ལ། ད་རིང་རྩེད་འགྲན་དེའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མི་བཙན་བྱོལ་བ་རྣམས་ཐོག་མར་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ནང་ངོ་ཤེས་གནང་མཁན། རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ནི་ཇ་ལིང་ག་པ་དམ་པ་དེ་ཉིད་ཀྱི་ཐེབས་རྩའི་དྲུང་ཆེ་ཨེཆ་ཧ་ནུ་མན་ཏ་པ་མཆོག་དང་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གཙོས་པའི་ཧུན་སུར་རབ་རྒྱས་གླིང་གི་ལས་སྣེ་དང་བོད་མི་སེར་སྐྱ་མི་མང་དང་ཕྱོགས་མཐའ་ནས་བོད་མི་མཉམ་ཞུགས་གནང་འདུག་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཧ་ནུ་མན་ཏ་པ་མཆོག་གིས་གསུང་བཤད་གནང་བའི་ནང་། गुरु जी का एक कंडीशन है, We don't want violence. We should get it at non ཁོང་གིས་གསུང་ཡ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་བོད་མིའི་རང་དབང་འཐབ་རྩོད་བྱེད་ཀྱི་ཡོད་དུས། དུས་ཚོད་དགོས་ངེས་ཡིན་ཅིང་། ད་རིང་མཛད་སྒོའི་ཐོག་ང་རང་བཅར་ཐུབ་པར་དགའ་པོ་བྱུང་། ང་ཚོས་རྒྱུན་དུ་དྲན་དགོས་པ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་དང་ནི་ཇ་ལིང་ག་པ་བཅས་ནས་ང་ཚོ་ཀར་ནཱ་ཊ་མངའ་སྡེའི་ནང་བོད་མི་རྣམས་གནས་སྡོད་བྱ་རྒྱུར་མཐུན་འགྱུར་རྒྱབ་སྐྱོར་གནང་རྒྱུའི་འགན་ཆ་ཚང་བཞེས་གནང་ཡོད་པ་རེད་ཅེས་གསུངས་གནང་སོང་ལ། མཛད་སྒོའི་ཐོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་ཀྱིས་གསུང་ཡ་ལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཚོགས་པ་བརྒྱུད། ཕྱི་ལོ་2002ལོ་ནས་བཟུང་ད་བར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་མཐུན་འགྱུར་འོག་རྩེད་འགྲན་དེ་ཚོགས་ཐུབ་པ་ཞིག་བྱུང་ཡོད་པ་མ་ཟད། ད་ལོའི་རྩེད་འགྲན་དེ་སྒྲིག་གཞི་ཕྲན་བུ་འགྱུར་བ་བཏང་གནང་ཡོད་པའི་ངོ་སྤྲོད་གནང་སོང་། ད་ལྟའི་ཆ་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་སྒྲིག་གཞི་གསར་པ་དེ་བཞུགས་སྒར་རྡ་རམ་ས་ལ་ལ་གོ་སྒྲིག་གནང་ཡ་གཅིག་ལྷོ་ཕྱོགས་ལ། འདི་རྗེས་ལ་ལྷོ་ཕྱོགས་ལ་གོ་སྒྲིག་གནང་ཡ་གཅིག་འདི་རྗེས་ལ་བྱང་ཕྱོགས་ལ་གནང་ཡ་གཅིག་འདི་རྗེས་ལ་ལྷོ་ཕྱོགས་བྱས། ཨ་ནི་ཡང་བསྐྱར་རྡ་རམ་ས་ལ་ལ་གནང་ཡ་དེ་ད་ལྟའི་སྐབས་སུ་བབས་པའི་སྒྲིག་འཛུགས་འདི་གསར་པ་དེ་ཨ་ནི་མི་མང་ཡོངས་དང་རྩེད་མོ་བ་རྩེད་མཁན་ཚང་མ་ལ་མཁྱེན་རྟོགས་ཆེད་དུ་ཨ་ནི་ད་ནི་མ་ཞུ་ཡ་ཡིན། ད་ལོ་ནས་བྱས་བྱས་རྒྱལ་ཡུམ་ཆེན་མོའི་གི་འགྲན་བསྡུར་དེ་ལྷོ་ཕྱོགས་པས་རྩེ་བའི་རིང་ལ་ལྷོ་ཕྱོགས་གཞིས་ཆགས་ལྔ་ནས་རུ་ཁག་རེ་རེ་བྱས། བྱང་ཕྱོགས་ནས་ཨ་ནི་ས་གནས་རེ་རེ་ནས་ག་ཚོད་ཕེབས་ན་ཡང་འགྲིག་གི་ཡོད་ལབ་ནས། དེ་བཞིན་ཡང་མཛད་སྒོའི་ཐོག་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། परम पावन 14वें दलाई लामा जी के पूज्य माता जी ཁོང་གིས་གསུང་ཡ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཡུམ་བདེ་སྐྱིད་ཚེ་རིང་དམ་པ་དེ་ཉིད་ཀྱི་རྗེས་དྲན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པ་འཚོགས་པའི་གལ་ཆེའི་དུས་སྐབས་དེར། ནི་ཇ་ལིང་ག་པ་དམ་པ་དེ་ཉིད་ཀྱིས་བོད་མི་རྣམས་ལ་བསྐྱངས་པའི་བཀའ་དྲིན་དེ་བརྗོད་པར་དཀའ་བ་ཞིག་ཡིན་ཀྱང་། ད་རེས་ནི་ཇ་ལིང་ག་པ་དམ་པ་དེ་ཉིད་ཀྱི་ཐེབས་རྩའི་དྲུང་ཆེ་ཧ་ནུ་མན་ཏ་པ་མཆོག་དགུང་ལོ་མཐོ་བ་ལ་ལྟོས་མེད་ཀྱིས་འདིར་ཚོགས་ཞུགས་གནང་བ་དེ་ང་ཚོ་བོད་མི་རྣམས་གང་དུ་གནས་ཀྱང་། ཁོང་གི་བཀའ་དྲིན་ནམ་ཡང་དོར་ཐབས་མེད་པ་ཞིག་ཡིན་པ་སོགས་ཀྱི་བརྡ་སྟོན་གནང་ཡོད་པ་གསུངས་གནང་སོང་ལ། གཞན་ཡང་མཛད་སྒོའི་ཐོག་ཧུན་སུར་རབ་རྒྱས་གླིང་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་རྩེད་འགྲན་དེའི་དགོས་དམིགས་དང་འབྲེལ་བའི་གསུང་བཤད་གནང་བའི་ནང་། རྐང་རྩེད་སྤོ་ལོ་རྩེད་འགྲན་སྐབས་དུ་ཡ་ཨ་ནི་རྩེད་མོ་རྩེད་མཁན་ཆ་ཚང་ལོ་ཡ་ཡ་རབས་བཟང་སྤྱོད་ཐོག་ནས་ཨ་ནི་རྩེད་དེ་དཔེ་གལ་ཆེན་པོ་རེད། དེ་ཡི་བརྒྱུད་ནས་ཡ་ཨ་ནི་ཤེས་ཡོན་མང་དག་ཅིག་ལེན་ཐུབ་ཡས་ཀྱི་ང་ཚོས་ཡིད་ཆེས་ཞུ་གི་ཡོད། རྩེད་མོ་ཡི་བརྒྱུད་ནས་ཡ་ཨ་ནི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་ཐུབ་ཡས་དང་། དེ་ག་ནང་བཞིན་སྤྱི་ཚོགས་འཆམ་མཐུན་དང་མཐུན་སྒྲིལ་ཡོང་ཡས། དེ་མ་ཟད་སོ་སོ་གི་ཡ་དགའ་བོ་ཉེ་པོ་དེ་ག་ནང་བཞིན་ཆ་ཚང་ཅིག་བྱེད་ཐུབ་ཡས་ཀྱི་གོ་སྐབས་བཟང་པོ་ཅིག་རྣམ་པ་ཚོས་བཞེས་བྱས། དེ་ཡི་ཐོག་ནས་བཟང་པོའི་ཡོན་ཏན་གང་ཐུབ་ཐུབ་ལེན་ཐུབ་ཡས་ཀྱི་འབད་བརྩོན་ཞུ་རོགས་གནང་། དེ་དང་མཉམ་དུ་ཡ་རྩེད་འགྲན་ ག་འདྲ་ཅིག་ཡིན་པ་ཡིན་ནའི་གི་ཐོབ་ཤོར་གྱི་གནས་སྟངས་བྱུང་ཡས་འདི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྩེད་འགྲན་པ་སུ་ཐོབ་པ་ཡིན་ནའི་བས་དེ་ལ་ཡ་ཚད་མེད་ཀྱི་དགའ་བ་སྐྱེ་དང་འདི་ག་ནང་བཞིན་ཤོར་བའི་དབང་དུ་བཏང་ནས་ཡང་སེམས་སྡུག་དྲག་པོ་སྐྱེ་དགོས་ཡ་དེ་འདྲའི་གནས་སྟངས་རྩ་བ་ཉིད་མཐོང་གི་མི་འདུག་གང་ཡིན་ཞེ་ན་ང་ཚོ་ད་ལྟ་དེ་བཙན་བྱོལ་གྱི་གནས་བབ་དང་འདི་ག་ནང་བཞིན་བོད་མི་ནང་ཁུལ་ལ་ཡ་རྩེད་འགྲན་བསྡུར་གྱི་ཡོད་དུས་སྐབས་དུ་རྣམ་པ་ཚོ་ངོས་ནས་སུ་ཐོབ་པ་ཡིན་ནའི་ཁྱད་པར་མེད་པ་ཅིག་རྣམ་པ་ཚོས་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་ལན་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་སུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་རྒྱ་གར་ལྷོ་བྱང་ས་གནས་འདྲ་མིན་ཁག་ནས་བོད་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་པའི་རུ་ཁག་14་དང་། དེ་བཞིན་བལ་ཡུལ་དང་ཨོ་སི་ཀྲོ་ལི་ཡ་བཅས་ཁྱོན་ད་ལན་རྩེད་འགྲན་པའི་རུ་ཁག་16་མཉམ་ཞུགས་གནང་འདུག་ཅིང་། ཟླ་བ་འདིའི་ཕྱི་ཚེས་28་བར་བདུན་ཕྲག་གཉིས་ཙམ་གྱི་རིང་རུ་ཁག་ཕན་ཚུན་བར་འགྲན་བསྡུར་གནང་གི་ཡོད་པ་རེད་འདུག་ལ། ད་རེས་ཉིན་དང་པོའི་རྩེད་འགྲན་གྱི་ནང་ཧུན་སུར་རབ་རྒྱས་གླིང་དང་ཨོ་རི་ས་ཕུན་ཚོགས་གླིང་བར་འགྲན་བསྡུར་གནང་ཡོད་པ་རེད། ད་རེས་རྩེད་འགྲན་དེ་དབུ་འབྱེད་མཛད་སྒོ་གྲུབ་མཚམས་སུ་རྩེད་འགྲན་པའི་རུ་ཁག་གཉིས་བར་འགྲན་བསྡུར་དབུ་འཛུགས་གནང་སྐབས་ཆར་པ་འབབ་རྒྱུ་འགོ་བཙུགས་ཡོད་པ་རེད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཡུམ་བདེ་སྐྱིད་ཚེ་རིང་དམ་པ་དེ་ཉིད་ཀྱི་རྗེས་དྲན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་མ་དེ་ཕྱི་ལོ་1981་ལོར་དབུ་འཛུགས་གནང་སྟེ་ད་ལོའི་རྩེད་འགྲན་ཐེངས་29་པ་དེ་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ནང་ཚོགས་གནང་གི་ཡོད་ཅིང་། གཞིས་ཁོངས་དེའི་ནང་རྩེད་འགྲན་ཐོག་མ་དེ་ཕྱི་ལོ་2013་ལོར་ཚོགས་གནང་ཡོད་ཅིང་། ད་ལན་གཞིས་ཁོངས་དེའི་ནང་རྩེད་འགྲན་ཚོགས་པ་དེ་ནི་ཐེངས་གཉིས་པ་ཞིག་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཁག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ས་ག་ཟླ་བའི་དུས་སྐབས་དང་བསྟུན་ཕྱི་ཟླ་5་པའི་ཚེས་9་ནས་ཚེས་23་བར་ཁེ་ན་ཌའི་ཀྲོ་རོན་ཀྲོ་ས་གནས་བོད་རིགས་ཚོས་བཀའ་འགྱུར་དང་སྒྲོག་ཞུ་རྒྱུའི་ཆོས་ཕྱོགས་ཀྱི་བྱེད་སྒོ་ཐེངས་13་པ་དེ་སྤེལ་བཞིན་ཡོད་ཅིང་། དེའི་ནང་བོད་མི་200་ལྷག་གིས་མཉམ་ཞུགས་གནང་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཟླའི་ཚེས་9་ནས་ཚེས་23་བར་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་བཀའ་འགྱུར་དང་བླངས་ཚོགས་ཆུང་གཉིས་ནས་ཟུང་འབྲེལ་གྱི་ཐོག་བཀའ་འགྱུར་དག་སྒྲོག་གནང་བཞིན་འདུག་དེ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཆོས་རིག་འགན་འཛིན་བློ་བཟང་རབ་འབྱོར་ལགས་ནས། ད་ཅིག་དེའི་བྱིན་གྱིས་བརླབས་པའི་གང་ཟག་གི་ངོས་ནས་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཁོང་ཡིན་པ་དང་། དེ་འདྲ་གི་དབང་གིས་ང་ཚོ་གི་དེ་སྐབས་དེ་ལ་ཡང་ནི་དགེ་སྦྱོར་མང་པོ་བྱས་པ་ཡིན་ན་ནི་ཁོང་གི་ཐུགས་རྗེ་བྱིན་རླབས་ཀྱི་དགེ་སྦྱོར་འབོ་འཇུག་གི་རེད། ཅག་གི་སྟོན་པའི་མཛད་པ་12་ནས་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། སྐུ་མྱ་ངན་ལས་འདས་པའི་མཛད་པ་གསུམ་དུས་མཉམ་འཁེལ་བ་བཞིན་གལ་ཆེར་འཛིན་ནས་དགེ་བའི་ལས་གང་མང་སྒྲུབ་ཐུབ་པ་ཡིན་ཚེ། འབུམ་འགྱུར་ཟླ་བ་ཞེས་ངོས་འཛིན་གནང་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོས་མཆོག་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་ཡུན་རིང་དུ་གནས་པ་དང་། འཛམ་གླིང་ཞི་བདེ་ཡོང་བ་དང་། འཛམ་གླིང་གི་ཐོག་ལ་ཡང་ནད་མུག་འཁྲུག་རྩོད་དང་དམག་འཁྲུག་མང་པོ་ཞིག་ཡོང་གི་འདུག་དེ་ཚོ་ཞི་བའི་ཆེད་དུ་ང་ཚོ་བཀའ་འགྱུར་ལྗགས་ཀློག་དེ་འདྲ་བྱས་པ་རེད། དེ་ཡང་གོང་ས་མཆོག་ནས་དབུས་པའི་བླ་ཆེན་དམ་པ་རྣམས་དང་མི་རབས་རྒན་པ་རྣམས་ཀྱི་བཀའ་དྲིན་འོག་ས་གནས་སུ་དེ་ལྟ་བུ་ཆོས་ཕྱོགས་ཀྱི་ལས་དོན་གཉེར་ཐུབ་པ་དེ་སྐལ་པ་བཟང་པོ་དང་བསོད་ནམས་ཆེན་པོ་ཡིན་པའི་སྐོར་དང་། ཆོས་ཕྱོགས་ཀྱི་བྱེད་སྒོ་དེ་བཞིན་གོ་སྒྲིག་གནང་དགོས་དོན་ནི། བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་དབུས་པའི་ནང་པའི་སྐྱེས་ཆེན་བླ་སྤྲུལ་རྣམས་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། འཛམ་གླིང་ནང་དུ་དམག་འཁྲུག་དང་མུ་གེ་མི་ཡོང་བ། བོད་ཀྱི་བསྟན་སྲིད་ཀྱི་དོན་དུ་རང་ལུས་མེར་སྲེག་གིས་འདས་གྲོངས་སུ་སོང་བའི་བོད་མི་དང་། གཞིས་ལུས་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་ཀྱི་གོ་དོན་བདེན་མཐའ་གསལ་བ་བཅས་ལ་དམིགས་ནས་འཚོགས་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཡང་བཀའ་འགྱུར་དང་བླངས་ཚོགས་ཆུང་གི་འགན་འཁུར་གཙོ་འགན་བཞེས་མཁན་ཀུན་བཟང་བསྟན་རྒྱལ་ལགས་ནས། འདས་པའི་ལོ་ངོ་12་རིང་ག་ལ་ང་ཚོ་ཚོགས་པ་ལ་ཕན་པའི་གི་དངུལ་ལྷག་ཨ་ནི་བྱུང་བ་ཕལ་ཆེར་འབུམ་བཞི་བཞི་འབུམ་ཉི་ཁྲི་གཅིག་ཨ་ནི་དེ་འདྲ་བྱུང་ཤག་དེ་ཡིས་ད་ཚོགས་པ་སྤྱི་པ་ལ་རང་ཕན་པ་དེ་འདྲ་དེ་བྱུང་ཡོད་པ་རེད། དེ་ལྟ་བུའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་བཞིན་ལོ་ལྟར་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་པ་དང་། བཀའ་འགྱུར་དང་བླངས་ཚོགས་ཆུང་གཉིས་ཀྱིས་མཉམ་རུབ་ཀྱིས་ཕྱག་ལས་གནང་བ་བཞིན། ས་གནས་བོད་རིགས་མི་མང་དང་སྤྱི་ཁང་གཉིས་ལ་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་པ་དང་། བཀའ་འགྱུར་དང་བླངས་ཚོགས་པའི་དང་བླངས་པ་ཁྱོན་མི་30་ལྷག་ཙམ་ཞིག་ནས་ཞལ་ལག་དང་གསོལ་ཇ། ཞལ་འདེབས་བཅས་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་དང་ཕྱོགས་མཚུངས་བཀའ་འགྱུར་ལྗགས་ཀློག་གནང་བར་ཡོང་མཁན་བསམ་ཁང་བཀྲ་ཤིས་ལགས་ནས། ནས་ད་ད་རེས་ཅིག་ཨ་ནི་བཀའ་འགྱུར་འདི་ཅིག་གང་མང་མང་ཅིག་འདོན་ཐུབ་པ་ཡིན་ན་ཨ་ནི་ད་རང་གཞན་གཉིས་ལ་ཨ་ནི་ཅིག་ཕན་ཡོན་ཅིག་ཡོང་གི་རེད་བསམ་ནས་ཨ་ནི་ང་དེ་བཅར་ཡིན། ཁོང་ཐེངས་དང་པོ་བཀའ་འགྱུར་དག་སྒྲོག་གནང་བར་ཕེབས་པ་བཞིན་ནང་དོན་རྟོགས་མིན་ལ་མ་ལྟོས་པར་ལྗགས་ཀློག་གནང་བའི་སྐབས་ལུས་སེམས་གཉིས་ལ་སྤྲོ་སྣང་ཞིག་ཚོར་བ་དང་མཉམ་དུ་རང་གཞན་གཉིས་ཀར་ཕན་པའི་སྨོན་ལམ་བརྒྱབ་བཞིན་ཡོད་པ་ འགྲེལ་བརྗོད་གནང་བྱུང་། དེ་བཞིན་རྣམ་རྒྱལ་ལྷ་མཛེས་ལགས་ནས་ཁོང་རྒྱལ་བའི་བཀའ་འགྱུར་ལྗགས་ཀློག་གནང་བར་ཕེབས་དོན་ནི། ད་ང་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་རྒྱལ་བ་རིན་པོ་ཆེ་སྐུ་གཟི་བརྗིད་ཁྲོད་ནས་མཇལ་རྒྱུ་ཡོད་པའི་ང་རང་ད་སྨོན་ལམ་ད་འདྲ་འདྲ་བོ་ཞིག་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཁོང་ཉིན་གཉིས་ཀྱི་རིང་བཀའ་འགྱུར་དག་སྒྲོག་གནང་བ་བཞིན། འཛམ་གླིང་ནང་ཞི་བདེ་ཡོང་བའི་སྨོན་ལམ་དང་ཕྱོགས་མཚུངས་རྒྱལ་བའི་སྐུ་ཚེ་བརྟན་པ། བོད་རྒྱ་ཆེའི་གཞིས་ལུས་མི་མང་ཚོས་མགྱོགས་མྱུར་རྒྱལ་བ་རིན་པོ་ཆེའི་ཞལ་མཇལ་སྐལ་བཟང་ཐོབ་པའི་སྨོན་ལམ་སྐྱོན་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། མཐའ་དོན་རྒྱལ་བའི་བཀའ་འགྱུར་ལྗགས་ཀློག་གྲུབ་རྗེས་རྒྱལ་བའི་ཞབས་རིམ་དང་མ་ཎི། སྒྲོལ་མ་འབུམ་ཚོགས་གསོག་སྒྲུབ་དང་ལྷན་དུ་བསྟན་འགྱུར་དང་བོན་པོའི་བཀའ་འགྱུར་བཅས་ཞལ་འབྱེད་གནང་རྒྱུ་ཡིན་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། བཀའ་འགྱུར་ཀློག་ཚར་དུས་ཨ་ནི་བསྟན་འགྱུར་དེ་ཞལ་ཕྱེ་བྱེད་ཀྱི་རེད། བསྟན་འགྱུར་ཞལ་ཕྱེ་བྱས་དེ་ནས་རྗེ་ཡབ་སྲས་ཀྱི་གསུང་འབུམ་རེད། དེ་ནས་སློབ་དཔོན་པདྨ་འབྱུང་གནས་ཀྱི་གསུང་འབུམ་རེད། ད་མཁས་པ་ཁག་གི་གསུང་འབུམ་མང་པོ་འདུག་དེ་ཚོ་གང་གང་ཞལ་ཕྱེ་བྱེད་དགོས་ཡོད་རེད། དེ་ནས་བོན་པོ་གི་བཀའ་འགྱུར་འདུག་བ། དེ་ཚོ་གང་གང་ཡང་ཞལ་ཕྱེ་བྱེད་དགོས་རེད། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་མིའི་དབུ་ཁྲིད་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2023ལོ་གི་ཟླ་བ་12པ་གི་ཚེས་པ་14གི་ཉི་མ། ༸གོང་ས་མཆོག་གིས་ནུབ་བྷང་གལ་མངའ་སྡེ་གི་སྲད་རྒྱུད་གྲྭ་ཚང་དུ་ཆོས་འབྲེལ་གནང་སྐབས། ཆོས་ཁས་ལེན་ན་མི་ལེན་ན་ཇི་ལྟར་ཡང་སེམས་པ་བཟང་བོ་གནང་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་དང་། ལྷག་པར་ཞི་བདེ་ནི་སེམས་ལ་བརྟེན་ནས་ཡོང་རྒྱུ་ཟིག་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ང་ཚོ་མི་ཚེ་གང་པོ་འདི་ཨ་མའི་བྱམས་བརྩེའི་འོག་ནས་བདག་པོ་རྒྱབ་ཤེས་པ་ད་འདི་གིས་ང་རང་ཚོ་འཚོ་བ་དེ་མ་ཉམས་པ་བྱས་བྱས་གང་ལྟར་ཚེ་རབས་ནས་ཚེ་རབས་དེ་མེད་ན་ཡང་མི་ཚེ་ད་གའི་ནང་ལ་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་སེམས་པ་བཟང་པོ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག་ང་ཚོ་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ཟེར་ཡ་དེ་ཨ་ནི་ང་རང་ཚོ་མི་གཅིག་གིས་གཅིག་ལ་ཡ་ཨ་ནི་ང་དང་ཁྱོད་ཟེར་ཡ་སྐད་ཆ་དེ་བཤད་ནས་ཁོའི་ཐོག་ནས་ཨ་ནི་ང་རང་ཚོ་འཁྲུག་པ་རྒྱག་ཡ་དང་གསོད་རེས་གཏོང་ཡ་ཨ་ནི་གོ་མཚོན་དེའི་རིགས་ད་ང་ཚོ་བཟོས་བྱས། ད་དེ་རིང་ཁ་སང་གོ་མཚོན་བཀག་སྡོམ་བྱེད་ཡ་ལ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་ཡོད་རེད། དཔེ་ཡག་པོ་རེད། ཅེས་གང་ལྟར་མདོ་དོན་ཨ་ནི་ཕྱི་ལོགས་ཀྱི་ད་གོ་མཚོན་ཟེར་དེ་དེ་ཕྱི་ལོགས་ཀྱི་ཡོ་བྱད་རེད། གཙོ་བོ་དེ་སེམས་རྒྱུད་ཞེ་སྡང་ཕྲག་དོག་ཨ་ནི་ང་རྒྱལ་དེ་ཚོའི་གྲས་དེ་ཤུགས་ཆུང་རུ་གཏོང་གི་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་ཐུབ་ཡ་ཅིག་གི་ང་རང་ཚོ་ཆོས་ཁས་བླངས་མཁན་ཡིན་ནའི་རེད། མི་བླངས་མཁན་ཡིན་ནའི་རེད། ཆོས་ལ་ཆ་བཞག་ནའི་ནང་པ་ཡིན་ནའི་རེད། ཡེ་ཤུ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཅིག་ཨི་སི་ལམ་ག་སོགས་རེད། ད་ག་ནང་བཞིན་གྱི་ད་ཅིག་གི་མུ་སྟེགས་པའི་འདོད་པ་དེ་ཚོ་མི་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་ཞི་བདེ་ཟེར་ཡ་དེ་ཚང་མས་ཁ་གཅིག་གྲགས་བྱས་ནས་གཅིག་གྱུར་བ། ང་ཚོ་འཛམ་བུ་གླིང་འདི་ཞི་བདེ་ཡོད་བསྡད་པ་ཅིག་གི་ད་འཛམ་བུ་གླིང་ཅིག་དགོས་ཡ་ད་ཚང་མ་ལོག་གི་འདོད་པ་ལ་ཡ་འདི་འདྲ་ཞིག་འདུག་ག་སོང་ད་ཞི་བདེ་ཟེར་ཡ་དེ་སེམས་ཀྱི་ནང་ནས་བཟོ་ཡ་རེད་མ་གཏོགས་ཕྱི་ལོགས་ཀྱི་གོ་མཚོན་མེད་པའི་སྐད་ཆ་ཅིག་མ་རེད། སེམས་ཀྱི་ཞི་བདེ་ཡག་པོ་ཅིག་དང་ཆགས་སྡང་གི་བློ་དེ་ཉུང་རུ་བཏང་ཅིག་ཕྱིན་པ་ཡིན་ན་གོ་མཚོན་དགོས་ཡ་ཡོད་མ་རེད། མདོ་དོན་སྙིང་པོ་ང་དང་ཁྱོད་ཟེར་ཡ་སྐད་ཆ་དེ་ང་ཚོ་དང་ཁོང་ཚོ་ཟེར་ཡ་སྐད་ཆ་ཁོའི་ཐོག་ནས་ཨེ་ནི་ང་རང་ཚོ་ཤོག་ཤོག་འདི་བྱས་ཨེ་ནི་འཁྲུག་པ་བརྒྱབ། འཛམ་བུ་གླིང་འདི་སྒང་ལ་ཆ་བཞག་ན་དཔེར་ན་ང་རའི་མི་ཚེ་ད་ག་ཆ་བཞག་ནས་དམག་ཆེན་དང་པོ་བརྒྱབ་པ་རེད། དམག་ཆེན་གཉིས་པ་བརྒྱབ་པ་རེད། དམག་ཆེན་གསུམ་པ་ལ་ཡང་མང་པོས་གྲ་སྒྲིག་བྱས་ནས་བསྡད་པ་རེད། གང་ལྟར་ང་ཚོ་ད་འཛམ་བུ་གླིང་འདི་སྒང་ལ་ཅིག་གི་ཨ་མའི་འོ་མས་བསྐྱངས་པའི་བྱམས་བརྩེའི་བློ་འདི་ང་ཚོ་ཅིག་གི་ག་སོགས་རེད། ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡ་དངོས་གནས་བྱས་ན་དོ་སྣང་བྱ་དགོས་པ་རེད། དེ་རིང་ཁ་སང་ཤེས་ཡོན་ལབ་དུས་སེ་ཀུ་ལར་ཟེར་ཁོ་རང་གང་དུ་ཕྱིན་པ་རེད་མ་གཏོགས་ཅིག་སེམས་ཀྱི་ཞི་བདེའི་སྐོར་ལ་ཞེ་དྲག་བཤད་ཀྱི་མི་འདུག་བ། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།